དཔེར་ན་དེ་རིང་ཉལ་ཁ་ལྷ་མོ་དེ་ཅིག་སང་ཉིན་དེ་འདྲ་ཅིག་ལ་ལངས་ཀྱི་ཡིན་བསམ་པ་ཅིག་འཕེན་པ་ཅིག་བཏང་བྱས་བཞག་བཞག་པ་ཡིན་ན། དོ་དགོང་མར་ཉལ་ནས་སྒོ་ལྔའི་ཤེས་པ་དེ་ཕར་ཐིམ། ཨ་ནི་ཤེས་པ་རགས་པ་དང་འབྲེལ་བའི་དྲན་པ་དེ་མར་ཉམས་བྱས། རེད་དེ། ཡང་ཁོ་དེའི་བག་ཆགས་རོ་གཅིག་བག་ཆགས་སམ་གཅིག་ནུས་པ་རོ་གཅིག་གི་ཐོག་ནས་སང་ཉིན་ཆུ་ཚོད་ཏག་ཏག་དེའི་ཐོག་ལ་གཉིད་སད་ཡོང་གི་འདུག་བ། འདུག་ག་ཁོ་འཕེན་པ་དང་གཅིག་ཨ་ནི་བག་ཆགས་དང་དེ་འདྲ་མང་པོ་གཅིག་གཅིག་ལས་ཀ་བྱེད་ཀྱི་འདུག་བ་དེ། ད་དེ་འདྲ་ང་ཚོ་བསམ་བློ་ཞིབ་ཞིབ་བཏང་ཡག་འདུག་བ་དེ་འདྲ་དེ། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་ཞུ་ཡ་དེ་དེ་རེད། ཁ་ས་དེ། དེ་ཚེ་བསོད་ནམས་གཅིག་བསྐྱབས་ན། གང་ལྟར་འཆི་བའི་གནས་སྐབས་ལ་ཡ་ང་རང་ཚོའི་ཤེས་པའི་རྒྱུད་འདིའི་སྟེང་ལ་དགེ་བ་རླབས་ཆེན་བསགས་བཞག་པའི་བག་ཆགས་ཟེར་ནའི་འདྲ། ཞིག་པ་ཟེར་ནའི་འདྲ། དེ་འདྲའི་གཅིག་གི་སྟོབས་ཆེན་པོ་ཡོད་པ་ཡིན་ན་ད་དེ་ཨེ་ནི་སྐྱེ་བ་ཕྱི་མ་ལ་ཡ། ཕ་གི་སྐྱེ་བ་འདི་ཁ་དང་མ་སོང་ནས་བཅུག་མཁན་དེ། ལས་བཟང་པོ་ཅིག་ཡོད་པ་ཡིན་ན། ལས་བཟང་པོའི་ནུས་པ་ཅིག་ཡོད་པ་ཡིན་ན། ཅིག་སྐྱེ་གནས་བཟང་པོ་ཅིག་ལ་ཁ་བཅོལ་ཡ། ལས་བཟང་པོ་མེད་པ་བྱས་ལས་ངན་པ་ཤུགས་ཆེ་ཡོད་ན་སྐྱེ་གནས་ངན་པ་ལ་ཡ་ཁ་བཅོལ་འགྲོ་ད་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ལས་ཀྱི་འཁོར་བ་ལྕི་གང་དང་ཉེ་བ་གང་དང་གོམས་པ་གང་། སྔོན་བྱས་གང་ཡིན་དེ་ཡིན་དེ་ལས་ནི་ཁ་སང་སྔ་མ་སྔ་མ་རྣམ་སྨིན་འགྱུར་གསུངས་པ་ནང་བཞིན་གྱི་ཤི་ཁ་ལྷ་མོ་དེ་ལ་ཡ། ཅིག་གི་དགེ་སྡིག་གི་ལས་གང་ལྕི་བ་ཡོད་ན། དེ་ཡིན་ནི་རྣམ་སྨིན་སྔོན་ལ་ཡོང་གི་རེད། དེའི་འབྲས་བུ་དེ་སྔོན་ལ་ཡོང་གི་རེད། ལྕི་ཡང་མཉམ་པ་ཡིན་ན་གང་སྔོན་ལ་བྱས་པ་དེ། གང་གོམས་པ་ཆེ་བ་ད་དེ་ཡིན་ནི་སྔོན་ལ་ཡོང་གི་རེད། མདོ་དོན་ཤི་ཁ་ལྷ་མོ་དེ་ལ་བློ་དགེ་བ་ཅིག་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་ང་རང་ཚང་མ་ལོ་ཤི་ནི་ཤི་རྒྱུ་རེད། ཤི་ཁ་ལྷ་མོ་དེ་ལ་ཡ། ཅིག་སོ་སོས་དྲན་ཐུབ་ན་རབ་རེད། སོ་སོས་དྲན་མ་ཐུབ་ནའི་རོགས་པས་དྲན་གསོ་བཏང་ནས། ཅིག་ནམ་རྒྱུན་ཅིག་གོམས་པ་རོ་ད། ཅིག་རབ་ལ་ཡ་བྱང་ཆུབ་སེམས། ཅིག་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་གོམས་པ་རོ་ཏོག་ཙམ་ཡོད་པ་ཡིན་ན་དེ་དྲན་གསོ་བཏང་། ཡང་ཅིག་དེ་འདྲ་མེད་ན་ཡང་ཅིག་ཨེ་ནི། དེ་བཞིན་གཤེགས་པའི་སྐུ་ལྟ་བུ་ཨེ་ནི་ཡིད་ལ་བའི་ཤར་བ་བྱས་ནས་ད་དེ་ལ་རྩེ་གཅིག་པའི་དད་པ་མོས་པ་སྐྱེས་ནས་དེ་འདྲའི་ཅིག་གི་ངང་ནས་འགྲོ་ཡག་སོགས་རོ། ཡང་རང་གི་ཅིག་གི་ད་ནམ་རྒྱུན་ལྷག་པའི་ལྷ་ཡིན་ནའི་རེད། གང་ལྟར་ཅིག་སེམས་ལ་ཡ་ནད་པ་ད་ཤི་ཁ་ལྷ་མོ་དེ་ལ་དྲན་པའི་ཤུགས་རུ་ཁོ་ཉམས་བསྡད་དུས་ཅིག་དཀའ་ལས་བརྒྱབ་ནས་ཡ་པའི་དམིགས་པ་བསྟེན་དགོས་ཡ་མེད་པ་ཅིག་གི་ཁོ་ནམ་རྒྱུན་ནས་གོམས་པ་ཡོད་བསྡད་པ་ཅིག་གིས་ཨེ་ནི་ཁོ་བོད་ཀྱི་བསྟེན་བཞག་ན་ཁོ་ནམ་རྒྱུན་ནས་གོམས་པ་ཡོད་དུས་ཁོ་བློ་ལ་ཆགས་བསྡད་ཀྱི་རེད་པ། ཚོ་དེ་འདྲ་ཡིན་དུས་གང་ལྟར་ཡང་སྙིང་དགེ་བའི་བློ་ཅིག་སྐྱེས་པའི་ངང་ནས་ཨེ་ནི་རྣམ་ཤེས་འགག་ཡག་ཅིག་བྱུང་ན་ད་འདི་གལ་ཆེན་པོ་ཞིག་རེད། ཤི་ཁ་ལྷ་མོ་དེ་ལ་ཡ་དངངས་སྐྲག་བྱེད་ཡག་སོགས་རོ། ཨེ་ནི་ཅིག་གི་ཆགས་སྡང་གི་བློ་སྐྱེས་ནས་ཅིག་སོ་སོའི་གཉེན་ཉེ་དུ་ལ་ཆགས་བསྡད་ཡག་སོགས་རོ། ཅིག་ད་ག་ནང་བཞིན་གྱི་ཅིག་སོ་སོའི་པའི་དགྲ་རབ་དེ་འདྲ་ལ་པའི་དྲན་བྱས་ད་ངས་ད་འདི་བཟོ་ལྟ་སྤྲད་ཐུབ་མ་སོང་བསམ་པ་རོ། ང་འགྱོད་པ་གཅིག་ཡོད། འགྱོད་པ་གཅིག་དེ་ངས་དགྲ་དེ་བཏུལ་ཐུབ་མ་སོང་བསམ་ནས་དེ་འདྲའི་གི་ཞེ་སྡང་ངང་ནས་ཤི་བ་ཡིན་ན་དཔེ་མ་སྲིད་པའི་ཉེན་ཁ་རེད། དེ་འདྲའི་གི་ཆགས་སྡང་གི་བློ་མེད་པ་ཞིག་བྱས། ཨེ་ནི་བློ་དགེ་སེམས་ཡག་པོ་ཞིག་སྐྱེས་ནས་དེའི་ངང་ནས་རྣམ་ཤེས་ཕར་ཁ་ཚེ་འདི་འགག་ཐུབ་པ་བྱུང་ན། མགྲིན་པ་བྲེ་སོར་སོ་སོར་གྱི་སྒྲ་བཅས། དབུགས་ཀྱི་རྒྱུ་བ་ཇེ་བྲེལ་དུ་བརྩེགས་ནས། པི་ཝང་རྒྱུད་ཐག་ཆད་པ་བཞིན་ཆད་དེ། ཚེ་འདི་ཐ་མ་རྫོགས་པ་ཞིག་འོང་ངོ་གསུངས་ཏེ། ཨེ་ནི་དབུགས་ཀྱི་རྒྱུ་བ་དེ་ཤུགས་ཆེར་ཆེར་ཕྱིན། དེ་ནས་དབུགས་མར་ཤུགས་ཆེན་པོ་ཞིག་བཏང་ཨེ་ནི་ཡར་རྔུབ་ཡ་མེད་པ་བྱས་ཤི་འགྲོ་འདུག་ད་དེ་འདྲའི་བྱུང་བའི་ཁ་ཐུག་དེ་ད་དགེ་བའི་བློ་ཅིག་ཨེ་ཡེ་མེད་ཀྱི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། དམིགས་བསལ་ཆོས་མེད་མཁན་མི་ཅིག་ཡིན་ནའི་དེའི་གནས་སྐབས་ལ་བློ་ལྷོད་ལྷོད་རུ་ཅིག་བྱེད། བློ་ལུང་མ་བསྟན་ཅིག་ཡོང་ཡག་གི་འབད་རྩོལ་བྱ་བ་རེད། དེའི་གནས་སྐབས་ལ་ཆགས་སྡང་ཤུགས་ཆེན་པོ་སྐྱེས་བསྡད་ན་ཉེན་ཁ་ཆེན་པོ་རེད་ཤག་དེ་གཅིག་བཤད་སྙིང་འདོད་སོང་།